ད་དེ་རིང་ང་ཚོའི་བརྗོད་གཞི་དེ་ད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡ་ལམ་ལྷོང་ཡག་པོ་ཡོང་བ་ལ་ཡ་སྤྱིར་བཏང་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། ད་ཡིན་ནའི་དེའི་ནང་ལོགས་ནས་གལ་ཆེ་ཤོས་གཉིས་བདམས་པ་རུ་བྱས་ན། ཨ་ནི་ཤེས་བྱའི་ཡོན་ཏན་དང་གཅིག་སོ་སོ་སོའི་གི་གདེང་ཚོད་འབྱོར་བ། Self Confidence ཟེར་དེ་གཉིས་ལ་ཡ་ཐུག་གི་ཡོད་རེད། བྱས་ཙང་དེའི་སྐོར་ལ་ཡ་ང་ཚོས་དེ་རིང་ཉམས་ཞིབ་ཁག་ཅིག་ལ་ཡ་ཨ་ནི་གཞི་བཞག་ནས་ཨ་ནི་བཀའ་མོལ་ཞུ་ཡ་ཡིན། སྤྱིར་བཏང་ཨ་མི་རི་ཀར་ཆ་བཞག་པ་རུ་བྱས་ན། ད་ཨ་མི་རི་ཀའི་ནང་ལོགས་ལ་ཅིག་ད་སློབ་གྲྭ་དང་མཐོ་སློབ་མང་པོ་ཡོད་རེད། དེའི་ནང་ལོགས་ལ་ཅིག་མི་རིགས་ཚང་མ་ཚང་བསྡད་ཡོད་རེད་པ། མི་རིགས་དཀར་པོ་རེད། ནག་པོ་རེད། རྒྱ་གར། ཨ་ནི་ཇ་པ་ནིས་དང་རྒྱ་མི། ཀོ་རི་ཡན། ད་ག་ནང་བཞིན་པ་བོད་པ་ལ་སོགས་པའི་ཨ་ནི་ཨེ་ཤི་ཡན་མི་རིགས་ཚང་མ་ཡོད་རེད། ད་སློབ་ཕྲུག་ཚོའི་སློབ་སྦྱོང་གི་གནས་སྟངས་ལ་ཡ་བལྟས་པ་རུ་བྱས་ན། ད་ང་རང་ཚོ་ཨེ་ཤི་ཡན་གྱི་གྲས་འདི་མི་རིགས་མང་པོའི་ནང་ལོགས་ནས་ཨ་ནི་ཡག་ཤོས་ཅིག་བརྩི་གི་འདུག་བ། ཡིན་ནའི་ཧང་སང་དགོས་ཡ་ཅིག་ལ་ཡ་ཨ་ནི་ཕྱིས་སུ་སློབ་ཕྲུག་དེ་ཚོ་ཨ་ནི་ལས་རིགས་འདྲ་མི་འདྲ་གི་ནང་ལ་ཞུགས་པའི་སྐབས་དུ་ལ་ཡ་ལས་ཀྱི་སྣེ་མོ་ལ་ཞུགས་མཁན་ཡོད་རེད་པ། ཞེ་དྲག་ཉུང་ཉུང་རེད་འདུག་བ། ད་འདིའི་དཔེ་ཆུང་ཆུང་ཅིག་བཞག་པ་རུ་བྱས་ན་རེད་པ། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་ཡོད་པའི་གི་ཨ་ནི་སི་ལི་ཀོན་ཝེ་ལི་ཡོད་རེད་པ། ད་འདིའི་ནང་ལོགས་ལ་ཡ་འཛམ་གླིང་གི་ད་བཟོ་ཚོང་ལས་ཁང་གུ་གལ། ཨེ་པལ། ཕེ་སི་བུག་ལ་སོགས་པ་ཨ་ནི་མང་པོ་ཅིག་གི་ཨ་ནི་ལས་ཁུངས་ཨ་མ་དེ་མ་གི་ལ་ཡོད་རེད་པ། ད་ཕ་གི་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་ཕལ་ཆེར་ཅིག་ཨ་ནི་ཨེ་ཤི་ཡན་གྱི་མི་རིགས་ཚོ་ཆགས་ཀྱི་འདུག་བ། ཅིག་གྲོང་ཁྱེར་ནང་ཏོག་ཙམ་བལྟས་པ་ཙམ་ཁོ་རང་ཨ་ནི་ང་རང་ཚོ་ཤར་ཕྱོགས་པ་ཨེ་ཤི་ཡན་ཞེ་དྲག་མང་པོ་མཐོང་ཡ་ཡོད་རེད། ད་ཡིན་ནའི་འདིའི་ནང་ལོགས་ལ་ཡ་ལས་ཀྱི་སྣེ་མོར་ཞུགས་མཁན་དེ་ཕལ་ཆེར་ཅིག་ཨ་ནི་མི་རིགས་དཀར་པོ་གཙོས་པའི་ཨ་ནི་མི་རིགས་གཞན་ཚོ་རེད་འདུག་བ། སྤྱིར་བཏང་རིག་པའི་ལྟ་གྲུབ་དང་ཨ་ནི་ཚན་རིག་གི་སྒང་ནས་བཤད་པ་རུ་བྱས་ན། མིའི་གི་འཇོན་ཐང་དང་ཨ་ནི་སྤྱོད་པ་ལ་སོགས་པ་ཨ་ནི་རིགས་རྒྱུད་ཀྱི་སྒང་ནས་བཤད་པ་རུ་བྱས་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་རེད་བ། ད་ཉམས་ཞིབ་པ་ཁག་ཅིག་གིས་དེའི་ཐད་ལ་ཡ་ཨ་ནི་སྡོམ་བརྒྱབ་པའི་ནང་ལོགས་ལ་ཡ། ཨེ་ཤི་ཡན་གྱི་མི་ཚང་ཕལ་ཆེར་གྱི་ནང་ལོགས་ལ་ཡ་སྤུ་གུ་ཚོ་འཚར་ལོངས་བྱུང་པའི་སྐབས་ལ་ཡ་ཨ་ནི་ག་དུས་ཡིན་ནའི་དོ་སྣང་ཤུགས་ཆེ་ཤོས་དེ་སློབ་སྦྱོང་སྒང་ལ་ཡ་སྤྲད། ད་སློབ་གྲྭའི་ནང་ལོགས་ལ་ཡང་སློབ་སྦྱོང་མ་ཡིན་པའི་གི་ཅིག་གི་དཔེར་ན་རྩེད་མོའི་འགྲན་བསྡུར་རེད། གཞས་དང་ཞབས་བྲོ་རེད། ད་ག་ནང་བཞིན་པ་ད་བགྲོ་གླེང་མང་པོ་ཡོད་རེད་བ། དེའི་གྲས་ལ་ཞུགས་མཁན་དེ་དཀོན་པོ་རེད་འདུག་བ། བྱས་ཙང་སྤུ་གུ་ཚོའི་གི་ནང་ལོགས་ལ་ཡ་འཚར་ལོངས་བྱུང་པའི་སྐབས་ནས་སྤུ་གུ་སོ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 འི་ནང་ལོགས་ལ་ཡང་གདེང་ཚོད་སྐྱེ་ཡས་ཀྱི་གོ་སྐབས་དེ་ཞེ་དྲག་བྱུང་ཡོད་མ་རེད། གལ་ཆེ་ཤོས་དེ་སྤུ་གུ་ཚོ་འཚར་ལོངས་བྱུང་པའི་སྐབས་ལ་ཡ་གཅིག་གིས་གཅིག་ལ་ཡ་འབྲེལ་བ་བྱེད་སྟངས་རེད། སྤྱི་ཚོགས་ནང་ལོགས་ལ་ཡ་འགྲོ་སྟངས་སྡོད་སྟངས་ཟེར་ཡོད་རེད་བ། དེ་ཚོ་ཡག་པོ་ཅིག་དགོས་ཡ་གལ་ཆེན་པོ་ཡིན་པ་ཨ་ནི་གསུངས་གནང་འདུག་ཡང་སྔོན་མ་ཉམས་ཞིབ་པ་ཁག་ཅིག་གིས་སློབ་གྲྭ་གཅིག་ནང་ལོགས་ལ་ཡ་ཕྱིན་འདུག་བ། ད་སློབ་གྲྭ་འདིའི་ནང་ལོགས་ད་མི་རིགས་སྣ་མང་གིས་གྲུབ་པའི་སློབ་གྲྭ་ཞིག་རེད་ཤག་ད་འདིའི་ནང་ལོགས་ལ་ཨ་ནི་དགེ་རྒན་དེ་ལ་ཡ་རེ་སྐུལ་བྱས་བྱས་ནས་སྐུ་མཁྱེན་རྒན་ལགས། ང་ཚོ་འདི་ཉམས་ཞིབ་བྱེད་ཀྱི་ཡོད། དེ་རིང་ཁྱེད་རང་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཧོབ་དེ་གི་ཡིག་ཚད་བཏང་གནང་རོགས་གནང་རེད་བ། དགེ་རྒན་དེ་གིས་ཨོ་ད་དེ་འདྲ་ཡོང་གི་མ་རེད། ཨ་ནི་ང་ཚོ་ཡིག་ཚད་ག་དུས་བཏང་པ་རུ་བྱས་ནས་སྔ་ས་ས་ནས་སྤུ་གུ་ལ་ཡ་ལན་སྤྲད་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པར་ད་ང་ཚོ་ཉམས་ཞིབ་དང་འབྲེལ་བ་ཆགས་ཀྱི་ཡོད། དེ་འདྲ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་དུས་ཙམ་པར་ཨ་ནི་དགེ་རྒན་གྱིས་ལགས་སོ་ཞུས། ཡིག་ཚད་བཏང་ཚར་བའི་གཞུག་གུ་ལ་རེད་བ། ད་སྤུ་གུ་རེ་རེ་བྱས་འཛིན་གྲྭའི་ནང་ལོགས་ལ་མར་ཐོན་ཡོང་གི་རེད་བ། དེ་དུས་ཙ་ནས་ཨ་ནི་ཉམས་ཞིབ་པ་དེ་ཚོ་སྤུ་གུ་རེ་རེ་ལ་སྐད་ཆ་དྲིས་འདུག་བ། ད་ཁྱེད་རང་ཡིག་ཚད་ག་འདྲ་བྱུང་སོང་། མི་རིགས་དཀར་པོ་གཙོས་པའི་གི་ཨ་ནི་མི་རིགས་གཞན་ཁག་ཅིག་གིས་ཨོ་དེ་རིང་ཡིན་ན་ཡིག་ཚད་ང་དཔེ་ཡག་པོ་བྱུང་སོང་། ད་དེ་རིང་ཡིག་ཚད་བཏང་པ་ནང་བཞིན་ད་ཕལ་ཆེར་ངས་བཏང་མྱོང་མེད་ཟེར་ནས་ཨ་ནི་ཏོག་བཤད་ཀྱི་འདུག་བ། ད་ང་རང་ཚོ་ཨེ་ཤི་ཡན་གྱི་རིགས་རྒྱུད་ཅིག་ཡོད་རེད་བ། དེ་མར་ཐོན་ཡོང་དུས་ཙམ་པ་ཨོ་ང་ཞེ་དྲག་ཡག་པོ་བྱུང་མ་སོང་། གལ་སྲིད་དགེ་རྒན་གྱིས་སྔ་ས་ས་ལབ་པ་རུ་བྱས་ནས་ངས་གྲ་སྒྲིག་བྱས་ནས་ཏོག་ཙམ་ཡག་བྱུང་ཡོད། དེ་ནས་ཞེ་དྲག་དེ་རིང་ཡག་པོ་ཞེ་དྲག་བྱུང་མེད་པ་ཡོད་ཟེར་ནས་དེ་འདྲས་ཀྱི་ལན་རྒྱག་གི་འདུག་བ། ད་ཕྱིས་སུ་དགེ་རྒན་དེ་གིས་ད་ཅིག་ཡིག་ཚད་བཏང་སྐྱོར་དེ་ཚོ་ཅིག་ཨང་ཀི་སྤྲད་ཡོང་དུས་ཙ་ནས་ང་རང་ཚོ་ཨེ་ཤི་ཡན་གྱི་རིགས་རྒྱུད་ཡིན་པའི་གི་ཨ་ནི་སློབ་ཕྲུག་ཚོ་ཞེ་དྲག་གི་ཡག་ག་བྱས་འདུག་བ། སྤྱིར་བཏང་ཨེ་ཤི་ཡན་མི་རིགས་ཕལ་ཆེར་གྱི་ནང་ལ་ཡ་ཅིག་ད་སྤུ་གུ་འཚར་ལོངས་བྱུང་བའི་སྐབས་ལ་ཡ་བསླབ་བྱ་དེ་ཚོ་ག་དུས་ཡིན་ནའི་སོ་སོ་དམའ་ས་ཟིན་དགོས་ཡས། ང་རང་ཚོའི་སྔོན་མ་གཏམ་དཔེ་བྱུང་བ། ལུག་གི་ཨ་མ་གཅིག་གིས་སོ་སོའི་སྤུ་གུ་ལ་ཡ་བསླབ་བྱ་རྒྱག་པའི་སྐབས་ལ་ཡ་ཁྱོད་རང་ཁྱུའི་ནང་ལོགས་ལ་ཡ་འགྲོ་བའི་སྐབས་ལ་ཡ་མགོ་མགོ་ལ་མ་འགྲོ། སྤྱང་ཀིས་ཟ་གི་རེད་ད། རྐུབ་རྐུབ་ལ་མ་འགྲོ། ལུག་རྫིའི་རྩ་ནས་རྟ་ལྕག་རག་གི་རེད་ཟེར་བྱས་ནས་ཨ་ནི་བསླབ་བྱ་རྒྱག་སྲོལ་ཡོད་རེད་བ། དེ་ཕལ་ཆེར་གྱི་ནང་ལ་ཡ་འདྲ་པོ་འདྲ་པོ་རེད་འདུག་བ། ད་མི་རིགས་དཀར་པོ་གཙོས་པའི་ཨ་ནི་ཁག་ཅིག་གི་ནང་ལོགས་ལ་ཡ་ག་དུས་ནས་ཅིག་མདུན་ལ་འདོན་དགོས་ཡས། ལས་ཀྱི་སྣེ་མོར་ཡ་ཞུགས་དགོས་ཡས། ལི་ཌར་ཤིབ་ཟེར་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་སྔ་ས་ནས་ཁོ་རང་སྤུ་གུ་ཀླད་པའི་ནང་ལོགས་ལ་ཡ་བླུགས་བཞག་གི་འདུག་བ། བྱས་ཙང་ང་རང་ཚོས་ཆུང་དུས་ནས་ཅིག་དཔེ་ཆ་ལྟ་ཡས་དང་ཡི་གེ་འབྲི་ཀློག་རྐྱང་རྐྱང་ཅིག་མེད་པ་བྱས་ནས་དེའི་གི་ཞར་དང་ཞོར་ལ་ཡ་སློབ་གྲྭའི་བྱ་སྒོ་སྣ་ཚོགས་མང་པོ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་བཅུག་ཡས་དེ་ཨ་ནི་ཞེ་དྲག་གལ་ཆེན་པོ་རེད་ཤག་དཔེར་ན་ཊེས་ལ་གི་འགོ་འཛིན་ཨེ་ལན་མཱསྐ་ཡོད་རེད་བ། ཁོ་རང་གིས་ཅིག་ལས་མི་ཡར་སླེབས་པའི་སྐབས་ལ་ཡ་སློབ་སྦྱོང་ལ་ཡ་ལྟ་གི་ཡོད་མ་རེད། མི་དེའི་འཇོན་ཐང་ལ་ཡ་ལྟ་གི་ཡོད་རེད་ཅེས་བཤད་སྲོལ་ཡོད་རེད། དེའི་གནད་དོན་དེ་ཚོ་ལ་ཡ་ཐུག་གི་ཡོད་རེད། འདིའི་ཞོར་ལ་ཡ་རྣམ་པ་ཚོས་ཤེས་བྱའི་ཡོན་ཏན་དང་འབྲེལ་བའི་ཨ་ནི་བརྙན་ཐུང་མང་པོ་ཅིག་ང་ཚོའི་ཡུ་ཊུབ་ཆེ་ནལ་སྒང་ལ་ཡོད། འདིའི་ལིང་འདི་རྣམ་པ་ཚོས་ཀོ་མེན་ནང་ལ་ཡ་གཟིགས་ཀྱི་རེད།